ད་ད་ལྟ་དེ་ད་ལྟ་དྲ་རྒྱ་གསན་གཟིགས་གནང་མཁན་མང་བ་ཡོད་པ་ཡིན་ཙང་གསལ་བསྒྲགས་དེ་ཏོག་ཙམ་ཁྱབ་ཆེ་འགྲོ་གི་རེད་བསམ་པ་འདྲ་ཅིག་དེ་འདྲས་དྲན་གྱི་འདུག་བྱས་ཙང་ད་ཡིན་རྒྱུ་འདི་ག་རེ་ཡིན་ཟེར་བ་ཡིན་ན། ད་ང་རང་ཚོ་ད་ལྟ་བར་ལམ་ཞིག་ནས་ང་ཚོ་ད་ལྟ་ནང་ཆོས་ཀྱི་ངས་མ་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡག་དང་། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཨ་ནི་ཁྲིད་ཡག་ཨ་ནི་དེ་ཚོ་བྲལ་ཏེ་ད་སྔགས་དང་མ་འདྲེས་པའི་གི་རིགས་ཨ་ནི་ད་ལྟ་ད་ཅིག་གི་ཁྲིད་དེ་དེ་གས་དེ་ཨ་ནི་ཅིག་གི་སངས་རྒྱས་ཀྱི་བསྟན་པ་ཨ་ནི་ཅིག་གི་ཕྱོགས་མཐར་ཁྱབ་ཐུབ་པ་ཅིག་དང་། གང་ལྟར་ང་རང་ཚོ་ནམ་རྒྱུན་ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་དམ་ཆོས་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཟེར་སྨོན་ལམ་རྒྱག་གི་ཡོད་རེད། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། བསྟན་པ་རིན་ཆེན་ཕྱོགས་ཀྱིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་གསལ་བར་བྱེད་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་བསྟན་པ་པའི་ཕྱོགས་མཐར་ཁྱབ་ཐུབ་པ་ཅིག་འདི་རྒྱུ་མཚན་འདྲ་པོ་དེ་ད་ཞེན་ཁོག་སྐད་ཆ་མ་རེད། སོ་སོ་སངས་རྒྱས་ཀྱི་རྗེས་འཇུག་ནང་པ་ཡིན་པའི་རྒྱུ་མཚན་མ་རེད། འགྲོ་བ་རིགས་དྲུག་གི་སེམས་ཅན་སུ་ཡིན་ན་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་ན་ཡང་བདེ་བས་ཕོངས་སྡུག་བསྔལ་གྱིས་མནར་ཡིན་དུས་སྡུག་བསྔལ་ལས་སེལ་ཡག་དང་བདེ་སྐྱིད་སྒྲུབ་པའི་ཐབས་སུ་གྱུར་པ་ཐབས་རྨད་དུ་བྱུང་བ་དེ་སངས་རྒྱས་ཀྱི་བསྟན་པ་ཉག་གཅིག་ཆགས་ཀྱི་ཡོད་དུས་རྒྱུ་མཚན་འདི་ལ་བརྟེན་ནས་བསྟན་པ་གཅིག་ཕན་ན་བསམ་པ་དེ་རེད། ད་དེ་ལ་ཡ་ཨ་ནི་དེང་སང་ཆ་རྐྱེན་ད་ཅིག་གི་དེང་དུས་ཀྱི་ཆ་རྐྱེན་དངོས་པོ་ཡར་རྒྱས་འགྲོ་བའི་རྐྱེན་གྱིས་དེ་ནི་ཡུ་ཊུབ་ཟེར་ཡ་འདྲ་པོ་དང་ཝི་ཅེཊ་ཟེར་ཡ་འདྲ་པོ་དང་དེ་འདྲའི་ཅིག་ཊེ་ལི་གྷ་རམ་ཟེར་ཡ་འདྲ་པོ་དེ་འདྲའི་མང་པོ་ཅིག་ཡོད་དེ་ཡོད་རེད་བ། ད་དེ་ཡོད་པ་ཡིན་དུས་ཨ་ནི་ད་སྔོན་མ་ཡིན་ན་ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་བྱེད་པ་དེ་བི་ཌི་ཡོ་པར་བརྒྱབ་བཞག་པ་དེ་ཡུ་ཊུབ་ནང་ལ་འགྲོ་གི་ཡོད་རེད་མ་གཏོགས་དེ་མ་ཡིན་པའི་ཆོས་མང་པོ་ཅིག་གལ་ཆེན་པོ་མང་པོ་ཅིག་ཡུ་ཊུབ་ནང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་སྐད་འཕྲིན་བརྒྱུད་ནས་ཏོག་ཙམ་ཏོག་ཙམ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་ད་ལྟའི་ཆ་ལ་ད་དེ་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གཞུང་གི་ཐོག་ནས་ཨ་ནི་ཐུགས་ཁག་ཡོད་མ་རེད། ད་གང་ལྟར་ཝི་ཅེཊ་ལ་སོགས་པ་སྐད་འཕྲིན་རིགས་མང་པོ་ཅིག་ད་འགག་འགྲོ་ཡ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ད་ང་རང་ཚོ་ད་ཅིག་གི་བསྟན་འགྲོ་ལ་ཕན་ན་བསམ་པ་གཅིག་དང་ཨ་ནི་ངའི་ཆོས་ཉན་མཁན་གྱི་ད་སློབ་མ་མང་པོ་ཅིག་ཡོད་རེད། འོ་དེ་གས་དེ་ལ་ཡ་ཅིག་ཨ་ནི་ཕན་ན་བསམ་ནས་ང་ཚོ་ད་ལྟ་སངས་རྒྱས་ཚོགས་པ་ཟེར་ཡ་གི་ཊེ་ལི་གྷ་རམ་ཅིག་ཨ་ནི་གསར་པ་བཙུགས་ཡོད་རེད། ད་འདི་ནང་ལ་ད་ལྟ་ཅིག་གི་ད་འཛུལ་མཁན་གང་ལ་གང་འཚམ་ཅིག་བྱུང་བཞག་ད་ཡིན་ན་ཡང་ད་དུང་ངས་དེ་ཞུ་ཡས་ག་རེ་ཡིན་ཟེར་ན། རྣམ་པ་ཚོ་ད་ཡང་ཅིག་ངའི་རྩ་ནས་ཡིན་གཅིག་མིན་གཅིག་གི་ད་ཆོས་ཉན་དགོས་ཡ་དང་དེ་འདྲའི་ག་ཡོད་མ་རེད། སོ་སོ་རང་མོས་རེད། ཆོས་ཟེར་མཁན་དེ་ཆོས་དད་རང་མོས་རེད། ད་ཡིན་པ་ཡིན་ན་ཡང་ངའི་རྩ་ནས་ཆོས་ཅིག་གི་ཉན་ཡ་ཅིག་བླ་སློབ་ཀྱི་འབྲེལ་བ་མེད་ན་ཡང་ཅིག་གི་ནང་ཆོས་ཀྱི་སློབ་སྦྱོང་གི་ཤེས་ཚད་དེ་ཡར་རྒྱས་འགྲོ་ཡ་དང་སོ་སོའི་རྒྱུན་དུ་བསམ་བློ་གཏོང་སྟངས་དང་ཉམས་ལེན་དེ་ཚོ་ཡར་རྒྱས་འགྲོ་ཡ་ལ་ཕན་གྱི་ཡོད་པ་དེ་འདྲ་ཅིག་གི་ཐོག་ནས་ངས་ཆོས་འདུག་སེ་ཉན་མཁན་གྱི་རིགས་དང་། ད་རིགས་གཅིག་ད་ང་རང་ལ་ཡ་ཆོས་འབྲེལ་ཐོག་ནས་བླ་སློབ་འབྲེལ་བའི་ཐོག་ནས་ཉན་མཁན་རིགས་གཅིག་ཨ་ནི་གཉིས་ཡོད་རེད། འོ་ད་དེ་གཉིས་ག་རེ་ཡིན་པ་ཡིན་ན་ཡང་ད་ལྟ་སངས་རྒྱས་ཚོགས་པ་ཟེར་ཡ་གི་ཊེ་ལི་གྷ་རམ། ཊེ་ལི་གྷ་རམ་ཟེར་ཡ་ཞིག་འདུག་བ། འོ་དེ་སངས་རྒྱས་ཚོགས་པ་ཟེར་ཡ་དེའི་ནང་ལ་ཁྱེད་རང་ཚོ་འཛུལ་རོགས་བྱེད་ཟེར་ནས་དེ་ཟེར་ཡ་ཡིན། ག་རེ་ཟེར་ན། ངས་ཁ་སང་སྔོན་མ་ནས་ད་ཆོས་དེ་ཚོགས་པ་འདྲ་མི་འདྲ་མང་པོ་ལ་ཕར་བཤད་ཡོང་དུས་ཕྱོགས་གཅིག་ནས་སྐད་འཕྲིན་འདི་ཚོ་སྒོ་ཕྱེ་རྒྱབ་འགྲོ་གི་འདུག་ཝ་ཊི་སེབ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཡང་མི་200ག་ཚོད་ཡིན་ན་ཅིག་མ་གཏོགས་ཤོང་གི་མི་འདུག་ད་དེ་ཊེ་ལི་གྷ་རམ་དེ་ལ་མི་མང་པོ་ཞེ་པོ་ཅིག་འབུམ་གཅིག་གཉིས་ཤོང་ཡ་དེ་འདྲ་འདུག་བ། དེ་འདྲ་ཡིན་དུས་ཙམ་པ། ངས་ཚོགས་པ་འདྲ་མི་འདྲ་ལ་ཕར་བཤད་ཡོང་དུས་ཙམ་པ། སྐབས་རེ་ག་རེ་ཟེར་ན་ཐང་ཆད་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་དུས་ཚོད་ཀྱི་ལྕོགས་མ་ཅིག་ཡོང་སྲིད་པ་རེད། གཉིས་ནས་སྤུས་དག་པོ་ཡོང་མ་ཡོང་དེ་ཁྱད་པར་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་ད་ཊེ་ལི་གྷ་རམ་ཟེར་གཙོ་བོ་ངས་ཆོས་བཤད་ས་དེ་སངས་རྒྱས་ཚོགས་པ་ཊེ་ལི་གྷ་རམ་ཟེར་དེ་གི་སངས་རྒྱས་ཚོགས་པ་དེ་ནང་ལ་ཨ་ནི་ངས་ཆོས་དེ་མར་ཅིག་བཤད་པ་ཡིན་ན། དེ་ནང་ལ་ད་ཚང་མ་འཛུལ་ཡོད་ན་ཚང་མ་ལ་དུས་ཚོད་གཅིག་ལ་རག་འགྲོ་གི་རེད་བ། ཅིག་ཤོག་གུ་བཀྲམ་པ་ཡིན་ནའི་ཚང་མ་ལ་རག་འགྲོ་གི་རེད། དཔེ་ཆ་བཀྲམ་པ་ཡིན་ནའི་རག་འགྲོ་གི་རེད། ཆོས་ཡིན་ནའི་ཚང་མ་ལ་ཅིག་རག་འགྲོ་གི་རེད། འོ་དེ་འདྲའི་གི་ཐོག་ནས་ཁྱད་པར་འདུག་ད་ ད་ཡུ་ཊུབ་གཟིགས་མཁན་དེ་ཚོ་ཡུ་ཊུབ་བརྒྱུད་ནས་བི་ཌི་ཡོ་ནང་ལ་ག་རེ་བླུགས་པ་དེ་རག་གི་རེད་མ་གཏོགས་མ་བླུགས་པ་དེ་ཚོ་རག་གི་མ་རེད་བ། ད་ད་ལྟ་ཊེ་ལི་གྷ་རམ་གྱི་སངས་རྒྱས་ཚོགས་པ་ནང་ལ་འཛུལ་ན་ཡུ་ཊུབ་ག་ཅེ་རག་འགྲོ་གི་ཡོད་རེད། ཡུ་ཊུབ་ནང་ལ་མེད་པའི་ཨ་ནི་ཅིག་གི་ཝོ་ཡི་སི་རི་ཀོར་ཌིང་བྱས་ནས་བླུགས་བཞག་རྒྱུ་དེ་ཚོ་རག་འགྲོ་གི་རེད། བྱས་ཙང་འདི་ཡིན་དུས་འདི་ནང་ལ་ཡ་ཚང་མ་གང་ལྟར་སོ་སོ་ག་པར་བཞུགས་ཡོད་ན་ཡང་ཊེ་ལི་གྷ་རམ་དེ་བཟོས་བདེ་པོ་རེད་ཤག་ད་བོད་ལ་ཡ་བཏང་ཡ་ཁག་པོ་འདྲ་ཞིག་འདུག་བོད་དེ་ང་ཚོ་བོད་རང་གི་ཚོགས་པ་ལོགས་ཀ་ཡོད། ངའི་དགེ་ཕྲུག་ཅིག་ཡོད་རེད། ཁོ་རང་བརྒྱུད་ནས་བོད་ལ་ཕར་བཏང་གི་ཡོད། དེ་གནས་ཚུལ་ལོགས་ཀ་བྱས། ད་ད་ལྟ་རྒྱ་གར་བལ་ཡུལ་དེ་ནས་ཅིག་འབྲུག་ཨ་ནི་དེ་བ་ཅིག་ཕྱི་རྒྱལ་ཨ་རི་དང་ཡུ་རོབ་ལ་སོགས་པ་བཞུགས་མཁན་ཚོ་ཊེ་ལི་གྷ་རམ་དེ་བཟོ་ཐུབ་ཀྱི་ཡོད་ཙང་། དེ་ཨ་ནི་རྣམ་པ་ཚོ་བཟོ་རོགས་བྱས། ཨ་ནི་དེ་སྟབས་བདེ་པོ་བྱས་ནས་ཚང་མ་ལ་ཕན་ཐོགས་ཅིག་ཡོང་གི་འདུག་གཅིག་བྱས། ད་ད་ལྟ་དེ་བཟོས་ཟེར་ཏེ་སྤྱི་བཏང་དྲང་པོ་ཞུས་པ་ཡིན་ན་ད་བཀའ་གདམས་པའི་དགེ་བཤེས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཆོས་པ་ཤ་མེད་སྐད་ཆ་བཤད་ན་དངོས་བྱས་ན་ཁྱེད་རང་ཚོ་སོ་སོའི་དོན་གཉེར་བྱས་ནས་ཨ་ནི་བཟོ་རོགས་བཟོས་ནས་འཛུལ་དགོས་རེད་བ། ད་ངས་མར་འབོད་སྐུལ་ཞུ་དགོས་རེད། རེད་བ། དཔེར་ན་སྦྱིན་པ་བཏང་མཁན་མི་ཅིག་ཡོད་བ་བྱས་པེ་ཤག་ད་ངས་པེ་ཤག་ཡང་ཁྱོད་རང་སྤྲད་དགོས། ལེན་ག་ཡང་ཤོག་ཨ། འདུག་འདུག་ཤོག་ཨ་ལབ་ས་རེད་ཅིག་རེད། ད་ཡིན་ན་ཡང་ཁོ་བྱང་ཆུབ་སེམས་དཔའི་གི་གཞན་ཕན་གྱི་བྱ་བ་ཡིན་ཙང་འགྲིག་གི་འདུག་བ། འོ་འདི་རྣམ་པ་ཚོ་ཐུགས་ལ་བཞག་ནས་འདི་ཅིག་བཟོས་ན་ག་རེ་འདུག་ལབ་ན། ད་ངས་བསམ་བློ་གསར་པ་ཅིག་བཏང་པ་ཡིན། ད་ད་ནས་བཟུང་སྟེ་ད་ཆོས་ག་འདྲས་ཅིག་བཤད་པ་ཡིན་ན་ཡང་ཚང་མ་ཊེ་ལི་གྷ་རམ་འདི་བརྒྱུད་ནས་ཊེ་ལི་གྷ་རམ་སངས་རྒྱས་ཚོགས་པ་བརྒྱུད་ནས་འགྲོ་གི་རེད་གཅིག་བྱས། གཉིས་པ་དེ་ཆོས་དེ་ད་སྔ་མ་དང་མ་འདྲ་བ་བྱས་ནས། ད་ངས་མུ་མཐུད་ནས་བཤད་ཡ་རེད། ད་ལོ་70་ད་གང་ལྟར་མ་ཤི་བར་དུ་ཟེར་བ་རེད་བ། ད་མ་ཤི་དབུགས་མ་འགག་བར་དུ། དེ་ཡིན་པ་ཡིན་དུས་ད་བསྟན་པ་དང་འགྲོ་བའི་དོན་ཕར་བྱ་བའི་གཞུག་གུ་དེ་ཕར་མཐར་ཕྱིན་པ་ཅིག་བྱས་དེ་གལ་ཆེན་པོ་ཡིན་ཙང་། སོ་སོའི་བླ་མའི་གི་བཀའ་སྒྲུབ་པ། ཅིག་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་ཞབས་ཞུ་སྒྲུབ་པ། མ་གཞི་མིང་དེ་ཡང་རྐང་བཙུགས་ནས་སངས་རྒྱས་ཚོགས་པ་ཟེར་བཏགས་ཡོད། བྱས་ཙང་སངས་རྒྱས་ཀྱི་རྗེས་སུ་འབྲང་མཁན་གྱི་ཚོགས་པ། ཙང་དེ་ནས་པའི་སངས་རྒྱས་ཀྱི་བཀའ་བཞིན་སྒྲུབ་མཁན་གྱི་ཚོགས་པ། སངས་རྒྱས་ལ་ཡང་སྒྲུབ་པའི་མཆོད་པ་ཕུལ་མཁན་གྱི་ཚོགས་པ། དེ་འདྲ་ཅིག་ལ་དམིགས་བྱས་སངས་རྒྱས་ཚོགས་པ་ཟེར་མིང་བཏགས་པ་རེད། སྐྱེ་བ་ནས་སྐྱེ་བ་སངས་རྒྱས་བཅོམ་ལྡན་འདས་དང་ཁ་མ་བྲལ་ཡ། དེ་འདྲའི་གི་རྟེན་འབྲེལ་ཅིག་འགྲིག་ཡ། སོ་སོ་ཡིན་ན་ཡང་ཅིག་བྱུང་ན་ཚེ་གཅིག་ལུས་གཅིག་དེ་མེད་ན་ཡང་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ལ་དམིགས་ནས་བཙུགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེ་སྒང་ལ་ཅིག་མིང་བཏགས་སྟངས་ལ་ཁྱད་པར་ཡོད་རེད་བ། མིང་ཟེར་མཁན་དེ་བཏགས་སྟངས་ཡག་པོ་མ་བྱུང་ན་ཞེན་ཁོག་ལ་ཡང་འགྲོ་བསྡད་ཡ་དེ་མང་པོ་ཡོད་རེད། སོ་སོ་གི་ཅིག་མིང་དེ་ནས་དཔེ་ཅིག་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་ཅིག་དེ་འདྲའི་མིང་བཏགས་བསྡད་ན་ཞེན་ཁོག་ལ་འགྲོ་གི་རེད་བ། ད་སངས་རྒྱས་ཚོགས་པ་ཟེར་དུས་ད་སྟོན་པའི་རྗེས་འཇུག་ཡོངས་རྫོགས་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་ཚང་མ་འདི་ནང་ལ་འཛུལ་འགྲོ་གི་ཡོད་རེད་པ། འོ་དེ་ཡིན་པ་ཡིན་དུས་གནད་འགག་ཡོད། དེ་རེད། ད་དེ་ནས་ངས་ཡང་ད་ག་རེ་ཞུ་གི་ཡིན་ཟེར་ན། བྱས་ཙང་ད་འདི་ནང་ལ་ཆོས་ད་མུ་མཐུད་ནས་འགྲོ་ཡ་རེད། ད་ལྟ་ལོག་ཌའུན་གྱི་དུས་ཚོད་ཡིན་དང་མིན་སྐད་ཆ་མ་རེད། ད་ད་ལན་འདི་གི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་ད་ད་ནས་མར་བང་སྒྲིག་ནས་འགྲོ་ཡ་རེད། ད་འདི་ནང་ལོགས་ལ་ཡ་ཨ་ནི་གཅིག་གི་ནང་ཆོས་ངོ་སྤྲོད་ཀྱི་རིམ་པ་བསྡུས་འབྲིང་རྒྱས་གསུམ་དེ་ནང་ལ་སླེབས་འགྲོ་གི་རེད། དེ་ནས་གཞུག་མ་ང་ཚོ་ནང་པའི་ལྟ་གྲུབ་ན་ནིང་ཁྲིད་པའི་ཁྲིད་མཚམས་ཡོད་རེད། ཨ་ལས་ད་ལྟ་བློ་སྦྱོང་དེ་ཆ་ཚང་ཅིག་འགྲོ་གི་རེད། དཔེ་མ་སྲིད་ཆོས་རྩ་ཆེན་པོ་ཡོད་རེད། ད་མ་གཞི་གསན་མཁན་དེ་ཚོ་གིས་ག་ཚོད་ཕན་ཐོགས་བྱུང་ཡོད་མེད་སོ་སོའི་ཉམས་མྱོང་ར་འཕྲོད་ཀྱི་རེད་བ། དེ་ཡིན་པ་ཡིན་དུས་ཆོས་དེ་བློ་སྦྱོང་དེ་ཆ་ཚང་ཅིག་ཨ་ལས་འགྲོ། ཨ་ནི་ཡང་འདིའི་གཞུག་གུ་དེ་ལ་ནང་པའི་ལྟ་གྲུབ་དེ་ཚོ་སློབ་སྦྱོང་ནང་ཆོས་ངོ་སྤྲོད་གཅིག་འགྲོ་གི་རེད། ཡང་དེ་མཉམ་དུ་སྒོམ་གྱི་ཐོག་ལ་གཅིག་འགྲོ་གི་རེད། ད་ལམ་རིམ་ཆ་ཚང་ཅིག་ཁྲིད་ཡག་གི་འཆར་གཞི་ཡོད། ད་སྔོན་མ་གཅིག་ཁྲིད་པ་རེད། ད་དེ་དུས་ཡ་གི་རྡ་ས་ནང་ཆོས་ངོ་སྤྲོད་ཚོགས་པའི་གི་ནང་ལ་ཕེབས་མཁན་ཚོ་ལ་ཐོབ་ཡོད་རེད། མི་300 400་ག་ཚོད་ཡོད་ན་དེ་དང་། ཨ་ནི་ཉན་མཁན་དེ་ཚོ་ཁ་ཤས་བྱུང་ཡོད་རེད། དོ་སྣང་དེ་ཚོ་བྱུང་ཡོད་རེད། ད་ཡང་ད་ལྟ་སློབ་མ་གསར་པ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ཡང་ལམ་རིམ་འདི་ག་རེ་ཟེར་དགོས་རེད། ཆ་ཚང་ཅིག་ཁྲིད་ཡག་གི་འཆར་གཞི་ཡོད། བཤད་ཁྲིད་དང་མྱོང་ཁྲིད་གཉིས་ཀ་ཚང་དེ་ཉིད་ཅིག་སྒང་ནས་ཁྲིད་ཡག་འཆར་གཞི་ཡོད། འོ་ད་དེ་ནས་མར་བྱས། ཨ་ནི་དེ་ནས་རིམ་པས་རིམ་པས་སློབ་མ་ཚོ་གི་གནས་ཚད་དེ་ཡར་རྒྱས་འགྲོ་ན། ཨ་ནི་དེ་ནས་ཐུན་མོང་ག་རེ་ཟ། ཊེ་ལི་གྷ་རམ་ཚོགས་པའི་ནང་ལ་ཡོད་བསྡད་པ་ད་མང་པོ་ཡར་འཛུལ་ཚར་ན་དེ་ནས་དྲི་བ་དྲིས་ལན་ཡོང་གི་རེད། ད་ནང་ཆོས་དྲི་བ་དྲིས་ལན། ད་ལྟ་ང་ཚོགས་པ་མང་པོ་ལ་ཆོས་བཤད་དུས་དྲི་བ་དྲིས་ལན་བྱེད་དགོས་བསམ་ན་དུས་ཚོད་འདང་གི་མི་འདུག་བ། དྲི་བ་དྲིས་ལན་དེ་དཔེ་གལ་ཆེན་པོ་རེད་བ། ཟེར་དེ་ཡིན་དུས་དྲི་བ་དྲིས་ལན་གྱི་དུས་ཚོད་ཚོགས་པ་གཅིག་ལ་ཡར་གཙོ་བོ་བཤད། དེ་ནས་དུས་ཚོད་སྟོང་པ་ལྷག་ན་ཨ་ནི་དྲི་བ་དྲིས་ལན་ཡང་བཞག་ཡ་ཡོད་རེད། དེ་ནས་ག་ལེ་ག་ལེ་གཅིག་གིས་ཚོགས་པའི་ནང་ལ་གསལ་བསྒྲགས་བྱས་ནས། ད་དངོས་གནས་དྲང་གནས་ཆོས་མགོ་ནས་མར་གཅིག་གིས་ངའི་རྩ་ནས་མར་ཁྲིད་པ་མགོ་ནས་མར་ཆ་ཚང་སྦྱངས་ནས་མདོ་ཕྱོགས་ཀྱི་ཐོག་ནས་ཡག་པོ་ཆགས་མཁན་ཚོ་ལ་ཨ་ནི་ དྲི་བ་དྲིས་ལན་བྱས་པའི་ཐོག་ནས་དེ་ནི་མ་འོངས་པ་ཅིག་ག་རེ་ཟེར་དགོས་རེད། བླ་སློབ་ཀྱི་འབྲེལ་བ་བཞག་ཐུབ་ཡ་དང་དེ་འདྲའི་གནས་ཚུལ་བྱུང་སོང་ན། ཨ་ནི་གཞི་ནས་བླ་སློབ་རྐྱང་རྐྱང་གི་ཚོགས་པ་ཅིག་བཙུགས་ཡ་ཡིན། ད་ལྟ་ད་ག་རང་གི་ནང་ནས་ད་ཚང་མ་འདི་ནང་ལ་འཛུལ་བ་ཡིན་ཙང་ཁ་བྱང་ཡོད་པ་རེད་བ། ཨང་ཀི་ཡོད་པ་རེད་བ། དེ་ནས་སྔགས་སྦྱང་གི་ཡིན་ཟེར་མཁན་དེ་ཚོ་གྲས་དེ་ལ་ནི་ཡང་ཚོགས་པ་གཞན་དག་ཅིག་བཙུགས། དེ་ནས་སྔགས་དེ་ཕར་ག་རེ་ཟེར་དགོས་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བར་དུ་འདུག་སེ་མར་ཕྱིན། ཨ་ནི་དེ་ནས་ནི་བླ་མེད་འདི་ཚོ་ག་འདྲ་བྱེད་དགོས་འདུག་ང་ཚོ་ད་ལྟ་བསམ་བློ་བཏང་ཡོད་རེད། ད་དེ་ལ་ཡང་ད་མང་པོ་ཅིག་གིས་ད་བསྐྱེད་རིམ་བར་དུ་ཐུན་མོང་འདྲ་པོ་ཅིག་གནང་གི་འདུག་བ། དེ་ནས་རྫོགས་རིམ་ཡར་སླེབས་ཡོང་དུས་ཨ་ནི་ཅིག་གིས་ད་ལུས་དབེན་ངག་དབེན་སེམས་དབེན་དེ་ནས་ཡར་སླེབས་ཡོང་དུས་ཨ་ནི་གསང་བ་ཞེ་པོ་ཅིག་གནས་ཡོད་ཙང་གསུང་གི་ཡོད་མ་རེད། དེ་འདྲའི་ཕྱག་སྲོལ་འདུག་ད་ཨ་ལས་ངེད་ལ་ག་རེ་ནས་མེད་ནས་དེ་ཚོ་གྲས་དེ་བྱས་ཆ་ཤོད་དེ་ཡིན་ཙང་། ད་ད་ནས་བཟུང་སྟེ་ས་ལོ་20་ཡས་མས་ཅིག་དང་འདས་པའི་དབང་དུ་བཏང་ད་ཡིན་རྒྱུ་ད། འཆི་བ་ངེས་ནམ་འཆི་ངེས་མེད་རེད། ཡིན་པ་ཡིན་ན་ཡང་འདས་པའི་དབང་དུ་བཏང་ན་འདུག་སེ་འགྲོ་ཡ་ཡིན་ཙང་ཞེ་དྲག་ཁྱད་པར་འགྲོ་གི་རེད། ད་རེས་ངས་ནན་པོ་བྱས་ནས་གསལ་བསྒྲགས་འདུག་ཞུས་ཡོད། དེ་ཡིན་ཙང་ནི་དེ་ཚུ་ག་རེ་ཟེར་དགོས་རེད། སངས་རྒྱས་ཚོགས་པའི་ཊེ་ལི་གྷ་རམ་གྱི་ལས་ཀ་བྱེད་མཁན་དང་ནོར་བུ་དང་ཁོ་ཚོ་གཉིས་ཡོད་རེད། སངས་རྒྱས་འཇམ་དབྱངས་གཉིས་ཡོད་རེད། འོ་དེ་ཡིན་དུས་ཁྱོད་ཚོ་འདི་ནང་ལ་འབྲེལ་བ་བྱེད་ཤོག་ཨ། ངེས་པར་དུ་འབྲེལ་བ་གནང་ཨ། འདུག་སེ་བྱེད་ཤོག་ད་ད་ལན་འདི་མི་འདྲ་ཅིག་བྱས་ཡིན་ད། ད་མི་ཚེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ད་མི་ཚེ་ཐུང་ཐུང་དེ་ལ་དོན་དང་ལྡན་པ་ཅིག་བྱས་བསམ་གི་འདུག་ད་ང་ཚོའི་མི་ཚེ་མང་པོ་ཅིག་ཏུས་ཏུས་ཏུས་འགྲོ་བསྡད་ཤག་ད་ངས་ད་རང་ཞོགས་ཀས་བསམ་བློ་མང་པོ་བཏང་ཡིན། མི་ཚེ་མང་པོ་ཅིག་ཏུས་སེ་ཅིག་ཡིན་པའི་ཡག་མཚམས་རེ་ཡག་པོ་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་ཡིན་པའི་བཟོ་འདྲ་ཟེར་ཟེར་རེ་ངང་ནས་འགྲོ་འདུག་ད་དེ་འདྲས་མ་ཡིན་པ་བྱས་ནས་ད་དངོས་གནས་དྲང་གནས་པའི་ཅིག་སོ་སོ་ཆོས་ལ་ཅིག་འགྲོ་བའི་གཞུག་གུ་དེ་ལ་དགེ་རྒན་ཅིག་བསྟེན། ཨ་ནི་དེ་ནས་ཆོས་དེ་ཡང་དཔེ་གཞི་རིམ་ལྡན་པ་གོ་རིམ་ལྡན་པ་ཐོག་ནས་ཅིག་སྤུ་གུ་སློབ་གྲྭ་འགྲོ་ཡོང་དུས་ག་རེ་ཟེར་དགོས་རེད། གོ་རིམ་ལྡན་པའི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད་བ། དེ་ནང་བཞིན་བཞིན་ཆོས་དེ་ཚོ་ཡག་པོ་བྱས་ནས་འགྲོ། དཔེར་ན་ད་ལན་འདྲ་བོ་ཆ་བཞག་ན་ཞེ་པོ་ཡག་པོ་འགྲོ་གི་ཡོད་རེད་བ། བྱས་ཙང་སྔོན་འགྲོ་དངོས་གཞི་བྱས་ནས་འགྲོ་གི་ཡོད་རེད་བ། ཕན་ཐོགས་ཆེན་པོ་ཡོང་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ཡག་པོ་ཅིག་ཡོང་ཡ་ལ་ང་རང་གིས་ཅིག་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ཀྱི་ཡིན། ལག་ལེན་གང་ཐུབ་ཅི་ཐུབ་ཅིག་བསྟར་གྱི་ཡིན། ཁྱེད་རང་ཚོ་ཆོས་ཉན་མཁན་ཚོ་ཡིན་པ་ཡིན་ན་ཡང་དེ་དེ་བཞིན་དུ་བྱས་ནས་ཡག་པོ་ཅིག་གནང་རོགས་གནང་ཟེར་དེ་ངས་ནན་པོ་བྱས་ནས་ཞུ་གི་ཡོད། འོ་འདུག་སེ་ཡིན་ད། འདི་ད་ང་རང་ཚོ་ཡང་ཅིག་ཉ་པ་ཉོ་བའི་ཞུ་བྱེད་ཀྱི་འདུག་བ། ད་རིང་འདི་བྱས་ཤོག་ལབ་ཡོང་དུས་ཟླ་བ་གཅིག་གཞུག་གུ་གྲུབ་འབྲས་སྟོན་ཡོང་སྟེ། ཅིག་འདི་འདྲས་མ་ཡིན་པ་ཅིག་ད་གང་མགྱོགས་མགྱོགས་ཊེ་ལི་གྷ་རམ་འདི་ཚོ་བཟོ་དགོས་རེད། གང་ཡིན་ཟེར་ན་ངས་འདི་ནང་ལ་ཡ་ངས་པ་རུ་པ་རུ་ཆོས་བཤད་དགོས་རེད། ད་ལྟ་ང་འདི་ནང་འཛུལ་ཡོད་མ་རེད། ད་མི་ཚང་མ་ཡར་འཛོམས་ཚར་ན་ནི་འདི་ནང་ལ་ང་འཛུལ་ཡའི་འཆར་གཞི་ཡོད་རེད། དེ་ཡིན་དུས་གང་མགྱོགས་མགྱོགས་ཅིག་གིས་འདུག་སེ་བྱེད་ཐུབ་ན་ཡག་པོ་འདུག་འོ་འདུག་སེ་བྱས་ནན་པོ་ཞིག་ཞུ་གི་ཡོད།